བསམ་པ་བྱས། དེ་ནས་ནི་བསམ་པས་བསྟེན་ཚུལ། ད་བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་ནས་ད་བཤེས་གཉེན་པའི་བསྟེན་ཚུལ་པའི་ཕྱིན་ཅི་མ་ལོག་པ་ཞིག་ད་བྱེད་པ་ཐག་བཅད། ད་ཕྱིན་ཅི་མ་ལོག་པ་ད་ག་འདྲ་ཞིག་བསྟེན་དགོས་རེད་ལབ་ན། བླ་མ་སངས་རྒྱས་དངོས་སུ་མཐོང་བའི་ད་འདུ་ཤེས་སྐྱེས་ཀྱི་བར་དུ་འོ་ད་ཨེ་ནི་ད་དད་པ་སྦྱང་ཡག་ཅིག་ད་དེ་འོ། ད་དེ་ནས་ཨེ་ནི། ཡོན་ཏན་གྱི་ངོས་ནས་སངས་རྒྱས་དང་མཉམ་པ་ཡིན་ན་ཡང་། མཆོག་གི་སྤྲུལ་སྐུ་སངས་རྒྱས་དང་མཉམ་པ་ཡིན་ན་ཡང་། བཀའ་དྲིན་གྱི་ངོས་ནས་སངས་རྒྱས་ལ་ལྷག་པ་ཅིག་ད་ཨེ་ནི། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་འདུལ་བའི་སྙིགས་དུས་འགྲོ་བ་རྣམས། བདེ་གཤེགས་ལྷ་ཚོགས་ཞི་བྱེད་སྟོན་པ་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། ཡང་ཕྱིན་ཏེ་གསུངས་པ་ནང་བཞིན་རེད། ད་གང་ལྟར་སྟོན་པ་བཅོམ་ལྡན་འདས་རྒྱ་གར་ལ་ཡར་ཕེབས་ནས། ཨེ་ནི་སེམས་ཅན་དཔག་ཏུ་མེད་པའི་ད་འགྲོ་དོན་མཛད་ཡོད་རེད། པའི་དགྲ་བཅོམ་པའི་གོ་འཕང་ལ་བཀོད། པའི་ས་ལམ་ལ་ཡར་བཀོད་ནས། གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་ཡག་དང་གཅིག་ས་ལམ་གྱི་རྟོགས་པ་མཐོན་པོ་ཕེབས་པ་མང་པོ་བྱུང་ཡོད་རེད། དེ་ནས་མར་བྱས་སྟོན་པའི་གཏད་རབས་བདུན་ལ་སོགས་པ། གཏད་རབས་བདུན་ལ་སོགས་པ་མར་མོ་དེ་ཡི་དེ་དང་། ཨེ་ནི་སྐྱེ་འགྲོ་ཆུང་གཉིས་ལ་སོགས་པ་གྲུབ་ཆེན་80་ཟེར་ཡ་རེད། ད་ལོ་རྒྱུས་ནང་ལ་མར་གཅིག་མར་མཇལ་ཡོང་དུས་ཙ་ནས་ཞེ་པོ་གཅིག་གིས་ད་ཧ་ལས་པར་བྱུང་ཡོད་རེད། ད་སོ་སོ་ག་རེ་བྱུང་འདུག་ཟེར་ན་མི་འདུག་ག་ང་ཚོ་དེའི་ཚེ་དེ་དུས་སོ་སོའི་ཨེ་ནི་བསོད་ནམས་མེད་པ་བྱས། ཨེ་ནི་ལས་མེད་པ་བྱས། ལས་བསོད་དམན་པ་ཡིན་དུས་ཙ་ནས་དེ་ཡི་དེ་གི་ཞལ་མཇལ་གསུང་ཐོས། ཨེ་ནི་བྱིན་རླབས་ཐོབ་ཡག་ཅིག་བྱུང་ཡོད་མ་རེད། ད་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2600་ད་ཅིག་ཕྱིན་པའི་ད་དུས་ཚོད་འདི་ཅིག་ལ། ཨེ་ནི་ཀླུ་སྒྲུབ་ལ་སོགས་པའི་ད་དངོས་གནས་དྲང་གནས་སྟོན་པའི་སྟོན་པ་གཉིས་པ་ལྟ་བུ་ཡིན་དེ་ངས་སྟོན་པའི་ག་སོགས་རེད་པའི་ད་བསྟན་པ་ལ་པའི་ཞབས་འདེགས་སྒྲུབ་མཁན་དེའི་དེ་ནི་ད་གཞན་དག་ཕར་བཞག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གྱང་རོ་ཞིག་མ་གཏོགས་མཐོང་ཡ་མི་འདུག་ག་བི་ཀ་མ་ལ་ཤཱི་ལ་དེ་དེ་བཞིན། ཏག་ཤི་ཤཱི་ལ་དེ་དེ་བཞིན། ད་ག་གེ་ཡོད་མ་རེད། དེ་འདྲ་ཆགས་བསྡད་པ་ད། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ཅིག་བསྟན་པ་བ་ད་ག་ད་མཁན་སློབ་ཆོས་གསུམ་གྱི་ད་ཐུགས་རྗེ་བཀའ་དྲིན་བརྟེན་ནས་དུས་ད་ལྟ་བར་དུ་བསྟན་པ་འདི་འདྲ་ཅིག་གནས་བྱས། ད་དེ་བླ་མ་གོང་མ་དེའི་དེ་ད་དྲན་པའི་ཡུལ་ཟེར་ནས་མི་འདུག་ག་ད་དངོས་སུ་ཞལ་མཇལ་གསུང་ཐོས་བྱ་ཡག་གི་སྐལ་བ་བྱུང་ཡོད་མ་རེད། ད་སོ་སོ་དུས་ཚོད་ཉག་ཕྲ་བོ་དེ་འདྲ་ཅིག་སྒང་ལ་ཞེ་ས་མ་ཞུས་ན་སོ་སོའི་ལག་པ་ནས་འཇུས་བྱས། ཨེ་ནི་མ་ཅིག་ལམ་སྟོན་གནང་མཁན་དེ་ད་ང་ཚོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་འདི་རེད། ད་བླ་མ་འདི་གི་ཞབས་མ་ཟིན་ན་ད་ང་ཚོ་ཁུ་ཏོ་ཁུ་རུ་ཤི་འདུག་བ། རེད་བ། མི་ལུས་ཐོབ། སངས་རྒྱས་ཀྱི་ཆོས་ཡོད་སའི་ཡུལ་ལ་སྐྱེས་པ་ཡིན་ན་ཡང་བླ་མ་དེས་རྗེས་སུ་བཟུང་བ་ཅིག་བྱུང་མེད་ན་ད་ག་འདྲ་བྱུང་འདུག་བ་བསམ་བློ་ཞིག་བཏང་ན། ད་དངོས་གནས་དྲང་གནས་རེད་ཤག་ས་གནས་ཀྱི་སེམས་དཔའ་ཟེར་ལབ་དུས་ང་རང་ཚོས་བསོད་ནམས་ཡག་ག་རུ་བསགས་ནས་ཨེ་ནི་མཇལ་ཐུབ་ཡག་ཅིག་མ་གཏོགས་ཡོད་མ་རེད། ང་རང་ཚོ་ལས་མ་དག་པ་དེ་འདྲ་ཅིག་གིས་ད་དངོས་སུ་ཁ་མཉམ་ལག་མཉམ་བྱས་ནས་ཞལ་མཇལ་གསུང་ཐོས་ཡོང་ཡག་དེ་འདྲ་ཅིག་དེ་ད་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་དེ་རེད། འདི་འདྲ་ཞིག་ཡོང་ཐུབ་ཡག་དེ་ཐ་མལ་པའི་རྣམ་པ་ལ་བརྟེན་པ་ཁོ་ནའི་དབང་གིས་ང་ཚོ་ཞལ་མཇལ་གསུང་ཐོས་བྱུང་བ་རེད་མ་གཏོགས། ཅིག་ས་གནས་ཀྱི་སེམས་དཔའ་རང་གི་ཚུལ་བསྟན་ཅིག་ཞུ་བ་ཡིན་ན་ང་ཚོ་མཇལ་ཐུབ་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། ཟེར་འདི་འདྲ་ཡིན་དུས་ཙང་ནས། སྐྱོན་མཐོང་བ་དད་པའི་གྲོགས་སུ་འགྱུར་ཟེར་དེ་ཞེ་པོ་ཕན་ཐོགས་འདུག་ག་ཨ་ཡ། ཐ་མལ་པའི་རྣམ་པ་ལ་བརྟེན་ཟེར་ཡ་དེ་ཅིག་ཞལ་རས་ཅིག་མི་སྡུག་པར་ཅིག་སྐད་ཆ་མ་རེད་བ། སོ་སོ་སྐྱེ་བོ་དང་ཐ་མལ་པ་ཟེར་ཡ་དེ་སེམས་ཀྱི་ཡོན་ཏན་གྱི་སྟེང་ནས་སོ་འཕགས་ཀྱི་ཁྱད་པར། སོ་སོ་སྐྱེ་བོ་དང་འཕགས་པ་ཟེར་ཡ་དེ་སེམས་ཀྱི་ཡོན་ཏན་གྱི་སྟེང་ནས་བཞག་རྒྱུ་རེད་མ་གཏོགས་སྐུ་གཟུགས་ཆེ་ཆུང་གི་ཐོག་ནས་སོ་སོ་སྐྱེ་བོ་དང་འཕགས་པ་བཞག་གི་མེད་པ། ས་འདི་འདྲ་ཡིན་དུས་ཙང་ནས་ཐ་མལ་པའི་རྣམ་པ་ལ་བརྟེན་ཟེར་ཡ་གོ་ཡ་ངོ་མ་དེ་བླ་མའི་ཐུགས་ཀྱི་ཆ་ནས་ད་བཤད་རྒྱུ་རེད་བ། ད་ཐུགས་ཀྱི་ཐ་མལ་པའི་རྣམ་པ་ལ་བརྟེན་ཟེར་ཡ་དེ་ཆགས་སྡང་གི་ཉོན་མོངས་ཡོད་བསྡད་པའི་རྣམ་པ་ལ་བརྟེན་ཡོང་དུས་ཐ་མལ་པའི་རྣམ་པ་ལ་བརྟེན་པ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཐ་མལ་པའི་རྣམ་པ་ལ་བརྟེན་པ་ཁོ་ནའི་དྲིན་གྱིས་ད་ང་རང་ཚོའི་ཨེ་ནི་སོ་ཐར་གྱི་སྡོམ་པ་ནོད་ཡ། ཀ་ཁ་བསླབ་ཡ་ནས་བཟུང་ཅིག་ཀློག་བསླབ་ཡ། དེ་ནས་ཡང་བྱས་ནས་ཨེ་ནི་ཅིག་ག་སོང་རབ་བྱུང་སྒྲུབ་ཡ་དང་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་རེད། ཨ་ནི་མཐར་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་སྔགས་ཀྱི་སྡོམ་པ་དུ་ཅིག་འབད་པ་ཆེན་པོ་ལ་ལྟོས་མི་དགོས་པ། རང་ཨེ་ནི་གུང་ཐང་རིན་པོ་ཆེ་གསུང་ཡ་དེ་དངོས་གནས་རེད་ཤག་དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་དགེ་བའི་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ཕྱི་བཤོལ་སྤངས་ནས་སྙིང་པོ་ལོངས་ཤིག་ཨང་ཞེས་གསུངས་བཞག་སྟེ། ནང་གི་རྐྱེན། འདིར་དྭགས་པོ་ཐར་རྒྱན་ནས་གསུངས་པ་ནང་བཞིན་རེད། ནང་གི་རྐྱེན་དལ་འབྱོར། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན། ཨ་ནི་རིང་ཁམས་ཡོད་ཡོད་པ་བྱས། ད་དེ་འདྲ་ཞིག་གིས་ནི་རྐྱེན་འཛོམས་པའི་ཁ་ཐུག་དེ་ད་སྙིང་ལ་རུས་པ་བཅུག་ནས་འབད་རྩོལ་ཞིག་མ་བྱས་ན། ཡང་ན་ཆོས་ཁས་མ་བླངས་གཡུག་བཞག་སེམས་ཀྱི་དྲི་མ། མུ་སྟེགས་སྤྱོད་པ་བ་ནང་བཞིན་བྱས་ནས་སེམས་ཀྱི་དྲི་མ་ཟེར་ཡ་དེ་སེམས་མ་ཟད་བར་དུ་དག་ཡ་ཡོད་མ་རེད་ཟེར་ནས་འདུག་སེ་གཡུག་བཞག་ན་ཨེ་དག་རེད། ད་ཐར་པ་ཞིག་བདེན་པ་བཞི་ཞིག་བསམ་བློ་བཏང་། བདེན་པ་བཞི་ཞིག་ཁས་བླངས། འགོག་བདེན་ཞིག་ཁས་བླངས། ཐར་པ་ཞིག་ཁས་བླངས་ནས་ཨེ་འདུག་སེ། དགྲ་བཅོམ་པ་བྱ་བ་བྱེད་པ་ནང་བཞིན་ཞིག་བསྡད་པ་ཡིན་ན་ད་ཞབས་འདྲེན་རེད་བ། དགེ་འདུན་ཕུང་པོ་རེད་བ། ཚིག་སྐམ་པོ་ཞིག་དགེ་འདུན་བྱུང་ནས་ཁོ་པས་ཁས་ལེན་ཤོག་ཟེར་ཚ་ཟེར་ཡ་རེ་བྱས་ནས་བརྩི་དགོས་རེད། ད་དངོས་གནས་དྲང་གནས་ལག་ལེན་ངོ་མའི་ཐོག་ནས་ད་དགེ་འདུན་ཕུང་པོ་ཞིག་བསྡད་ན་ཐབས་སྐྱོ་བོ་རེད་བ། ད་ཅིག་བསམ་བློ་བཏང་ཅིག་ཅིག་མ་བྱས་ན་ད་དཔེ་ཐབས་སྐྱོ་བོ་རེད། ཡང་ན་ཆོས་སྤང་། ཁྱད་ཀྱི་མི་འདུག་བ། ཁོ་དྲང་པོ་རེད། ད་ང་རང་ཚོ་ཆོས་ཁས་བླངས། དགེ་ཚུལ་སློང་གི་ངུར་སྨྲིག་གི་ཆ་ལུགས་ཤིག་ཅན་ཆ་ལུགས་ཤིག་གོན། ཁ་ནས་མ་ཆོས་བཤད་ཀྱི་བཤད་ཀྱི་སོ་སོ་སྒོ་གསུམ་སྡིག་ལ་སྤྱོད་ནས་ཕྱིན་པ་ཡིན་ན་ད་དཔེ་རང་ཐབས་སྐྱོ་བོ་རེད་འདུག་བ། བྱས་ཙང་གཟབ་གཟབ་བྱས་ན་མ་གཏོགས་མ་འགྲིག་ཡ་ཞིག་རེད། ང་དེ་འདྲ་རེད། ད་དེ་ལྟ་བུའི་ད་དགེ་བའི་བཤེས་གཉེན་ཨེ་ནི་དད་པ་སྦྱངས། ཨེ་ནི་དེ་ནས་བཀའ་དྲིན་རྗེས་སུ་དྲན་པའི་ཨེ་ནི་གུས་པ་སྐྱེས་ནས་དེ་འདྲ་ཞིག་གི་ཐོག་ནས་ད་དངོས་སུ་སྦྱོར་བས་བསྟེན་ཡ་ག་རེ་ཟེར་ལབ་ན། གཉིས་པ་སྦྱོར་བས་བསྟེན་ཚུལ་ནི། བླ་མ་50་པ་ལས། འདིར་མ་སྨོས་པ་ཇི་བཞིན་ཀུན།